རྒྱལ་ཞུ་བར་ཙམ་ཚོད་ལ་ཙམ་འདྲི་ཞུ་དེ་ལས་གུས་པ་ང་རང་སེང་གེ་རྣམ་པ་སེང་གེ་ཚེ་ནས་ཞུ་བ་དེ་ཕ་གི་གཙང་མའི་གླིང་དེ་ངས་ཁྱེད་ལ་འདི་ལ་ཡང་ཕེབས་པ་དགའ་བསུ་ཞུ། དེ་རིང་ཆུང་མོ་བྱས་མནའ་མ་ང་ཚོ་གསུམ། དེ་ནས་ག་པར་འགྲོ་ཡིན་ཟེར་ན་རྡོ་རྗེ་གདན་འགྲོ་ཡིན་འདུག་ད་རྡོ་རྗེ་གདན་ག་པར་ཡིན་མིན་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་གི་མ་རེད་པས། Hi guys, བཀྲ་ཤིས་བདེ་ལེགས། ད་སྐྲ་རིང་པོ་བྱས་འདུག་ད། མང་པོ་ཅིག་སྐྲ་རིང་པོ་བཟོས་ན་ལེགས་པོ་འདུག་ཅེས་ཅེས་སྐྲ་རིང་པོ་བཟོ་ག་བྱེད་འདུག་སུ་གིས་ངས་ལ་ཟེར། ང་དགའ་མོས་བྱེད་མཁན་ཚོས། ད་ལ་ཁོ་ན་དེ་ཚོ་ཡིན་འདུག་ད། སྐར་མ་15་ཙམ་འགྲོ་དགོས་རེད། དེ་ནས་ང་ཚོ་མནའ་མ་དང་དེ་ནས་ཆུང་མོ་ཡོད། ཆུང་མོ་འགྲོ་ཡ་རེད། ཆུང་མོ་བདུན་ཟེར་བ་ལ་བུ་དེ་སུ་ཕེ་རྒྱག་ལ། མ་ནི་ཤི་འགྲོ་ཡ་རེད། སྐོར་འགྲོ་ཡ་རྡོ་རྗེ་གདན་གནས་སྐོར་འགྲོ་ཡ་རེད་ད། རེད་རེད། ཡ་ལོ་ད། རྡོ་རྗེ་གདན་མང་པོ་འདུག་དྷན་ནི་བཱད། ཨེ་འགྲོ། ད་འདིར་འདུག་རྡོ་རྗེ་གདན། ད་འདིར། དེ་རིང་ཞོགས་པ་སྔ་པོ་ནས་མཆོད་མཇལ་ལ་འགྲོ་དགོས་བསམ་བྱུང་། རོགས་པ་མཉམ་དུ་འཛོམས་རྒྱུ་བྱས་ནས་ཇོ་ཤཱཀྱ་མུ་ནེ་མཇལ་བར་ཕྱིན། མཆོད་མཇལ་འགྲོ་ནས་མི་ཚང་མ་འཚང་ཁ་ཤིག་ཤིག་ངང་ནས་བང་བསྒྲིགས་ཏེ། གསོལ་བ་སྨོན་ལམ་འདེབས་པ་དང་ཇོ་བོ་བྱིན་རླབས་ཐོབ་པར་བྱེད། གཟུགས་པོ་ཐང་ཐང་ཡིན་ནའི་ལས་བང་ཡང་མ་འགྲིག་པར་ཕྱིན་པ་ཡིན་ན། མཆོད་མཇལ་ལ་བསྐྱོད་པའི་སྙིང་པོ་དེ་གང་ཡང་མེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་གསོལ་བ་སྨོན་ལམ་འདེབས་པའི་ཆེད་དུ་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། ནང་པ་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན་མི་གཅིག་ཡིན་པས་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གསོལ་བ་སྨོན་ལམ་འདེབས་པའི་ཆེད་དུ་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། ནང་པ་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན་མི་གཅིག་ཡིན་པས་མཆོད་མཇལ། ད་དེ་ས་ཁུལ་འདྲ་བོ་ཆ་མཚོན་ན་ལ་ལིད་པུར་ནང་གི་ཡོད་རེད། ལ་ལིད་པུར། ད་གནའ་བོའི་གྲོང་ཁྱེར་ནང་རེད། བལ་ཡུལ་གྱི། ཁོ་རང་ཚོས་ད་ང་ཡུལ་ནས་ཤོད་ཚུལ་ལ་ཅིག་ག་རེ་འདུག་ཟེར་བ་ཡིན་ན། ད་རྡོ་རྗེ་གདན་ཡིན་པ་ཡིན་ན་ཐག་རིང་པོ་ཞེ་དྲག་བལ་ཡུལ་ནས་རྒྱ་གར་ལ་ཡ། གནས་མཇལ་བ་དང་གནས་སྐོར་འགྲོ་ད་ཐག་རིང་པོ་ཞེ་ཡིན་དུས་སྐབས་སུ། དེ་ནས་ད་དད་ལྡན་པ་ཉམ་ཐག་ཅིག་མཐུན་རྐྱེན་གྱི་ཐོག་ནས་སྐྱོ་བོ་ཡིན་མཁན་ཁོ་རང་ཚོ་ད་རྒྱ་གར་གྱི་རྡོ་རྗེ་གདན་ལ་འགྲོ་མ་ཐུབ་མཁན་དེ་གས་ལ་ཡ་ཆེད་དུ་དེ་ནས། ད་མཆོད་རྟེན་འདི་མཇལ་བ་ད་ག་ཡ་གི་ཨ་ནི་རྡོ་རྗེ་གདན་གྱི་མཆོད་རྟེན་མཇལ་བ་ཐུག་གི་ཡོད་པའི་ཁོངས་སུ་བྱས་ནས་མཆོད་རྟེན་འདི་བཞེངས་པ་རེད་ཅེས་འདུག་ཞེས་སུ་འདུག་ད་ང་ ཚོད་དེ་ལ་ཡ་སངས་རྒྱས་གཏོང་དགོས་ག་ཅི་ལྟར་ཟེར་ན། ད་ལྟ་དེ་མཆོད་རྟེན་དེ་གི་ཟུར་དེ་ལ་སངས་རྒྱས་ཕལ་ཆེར་སྐུ་འདྲ་1000་ལྷག་ཡོད་ས་རེད། སོང་ཙང་སངས་རྒྱས་1000་ཟེར་བྱས་བྱས་མིང་དེའི་ཐོག་ནས་བཏགས་འདོགས་བཞག་པ་ཞིག་རེད་དོ། ད་ཡང་བལ་པོའི་ཁོ་རང་གི་མ་ཧཱ་བུདྡྷ་རང་ཟེར་དགོས་རེད། ད་བལ་ཡུལ་གྱི་རྡོ་རྗེ་གདན་འདི་ཆགས་པ་རེད། ད་རྡོ་རྗེ་གདན་གཉིས་པ་དེ། དེ་ནས་རྡོ་རྗེ་གདན་གསུམ་པ་ག་བ་རེད་ཞུས་པ་ཡིན་ན། དེ་ནས་ཀོ་པན་བཙུན་དགོན་ནས་བཞེངས་གྲུབ་ཟིན་ཡོད་མ་རེད། ཚར་ཡོད་མ་རེད། བཞེངས་ཚར་ཡོད་མ་རེད། རྡོ་རེད་ཨང་། ཤིང་ཏོག་དམར་པོ་དམར་པོ་མཐོང་གི་འདུག་འདུག་སེ་ནས་ཤིང་ཏོག་མཐོང་དང་། དེ་རིང་ཞོགས་པ་སྔ་པོ་ནས་མཆོད་མཇལ་ལ་འགྲོ་དགོས་བསམ་བྱུང་། རོགས་པ་མཉམ་དུ་འཛོམས་རྒྱུ་བྱས་ནས་ཇོ་ཤཱཀྱ་མུ་ནེ་མཇལ་བར་ཕྱིན། མཆོད་མཇལ་འགྲོ་ནས་མི་ཚང་མ་འཚང་ཁ་ཤིག་ཤིག་ངང་ནས་བང་བསྒྲིགས་ཏེ། གསོལ་བ་སྨོན་ལམ་འདེབས་པ་དང་ཇོ་བོའི་བྱིན་རླབས་ཐོབ་པར་བྱེད། གཟུགས་པོ་ཐང་ཐང་ཡིན་ནའི་ལས་བང་ཡང་མ་འགྲིག་པར་ཕྱིན་པ་ཡིན་ན། མཆོད་མཇལ་ལ་བསྐྱོད་པའི་སྙིང་པོ་འདི་གང་ཡང་མེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་གསོལ་བ་སྨོན་ལམ་འདེབས་པའི་ཆེད་དུ་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། ཨོ་ཨོ་ནང་པ་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན་མི་གཅིག་ཡིན་པས་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། ཨོ་ཨོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གསོལ་བ་སྨོན་ལམ་འདེབས་པའི་ཆེད་དུ་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། ཨོ་ཨོ་ནང་པ་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན་མི་གཅིག་ཡིན་པས་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། དུ་དུ་རུ་དུ་རུ་དུ། དུ་དུ་རུ་དུ་རུ་དུ་རུ་དུ། དུ་དུ་རུ་དུ་རུ་དུ་དུ། ཨོ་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 ཨོ། དེ་རིང་ཞོགས་པ་སྔ་པོ་ནས་མཆོད་མཇལ་ལ་འགྲོ་དགོས་བསམ་བྱུང་། རོགས་པ་མཉམ་དུ་འཛོམས་རྒྱུ་བྱས་ནས་ཇོ་ཤཱཀྱ་མུ་ནེ་མཇལ་བར་ཕྱིན། ལྷ་ཁང་ནང་ལ་སླེབས་ཚར་གཅིག་མཛེས་མོ་མ་ཡིན་སྐད་ཆ་བཤད་མ་འདོད། མགོ་ཡར་ལ་བཀྱགས་ནས་སྐུ་འདྲའི་ཞལ་རས་ཡག་པོ་བྱོས། ལྡེབས་རིས་ཐོག་ཏུ་བཀོད་པ་རྣམས་བོད་ཀྱི་ལོ་རྒྱུས་གནའ་སྒྲུང་མང་པོ་ཡོད། སྐུ་ཞབས་ལགས་ཀྱིས་གནས་བཤད་གནང་བར་ཡག་པོ་བྱས་ནས་ཉོན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་གསོལ་བ་སྨོན་ལམ་འདེབས་པའི་ཆེད་དུ་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། ཨོ་ཨོ་ནང་པ་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན་མི་གཅིག་ཡིན་པས་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། ཨོ་ཨོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གསོལ་བ་སྨོན་ལམ་འདེབས་པའི་ཆེད་དུ་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། ཨོ་ཨོ་ནང་པ་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན་མི་གཅིག་ཡིན་པས་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། ཨོ་ཨོ་མཆོད་མཇལ་ལ་མཆོད་མཇལ་ལ་ཕྱིན། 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 ད་གལ་སྲིད་བལ་ཡུལ་ནང་ལ་བཞུགས་མཁན་ཚོས་གལ་སྲིད་རྒྱ་གར་རྡོ་རྗེ་གདན་ལ་ཕེབས་མ་ཐུབ་པ་ཡིན་ན་ཡང་བློ་ཕམ་འདྲ་བྱུང་བ་ཡིན་ན་འདི་བལ་ཡུལ་གྱི་རྡོ་རྗེ་གདན་ཕེབས་བྱས་གནས་མཇལ་བ་ཡིན་ན་འགྲིག་གི་ཡོད་རེད། ག་རེ་ཟེར་ན་ཕན་ཡོན་གཅིག་པ་རེད། གཙོ་བོ་དེ་སེམས་པ་རེད་བ། དེ་སེམས། ད་ང་ཚོ་གནས་མཇལ་ཚར་སོང་། ད་འདི་གཡས་གཡོན་ལ་ཡང་ ད་སངས་རྒྱས་ཀྱི་སྐུ། གསེར་སྐུ་ཟངས་སྐུ་དེ་གས་ཚང་མ་ད་སྡེ་བ་ལ་བཟོས་ཡོད་རེད། དེའི་གཡས་གཡོན་ཁུལ་ལ་མང་ཆེ་བལ་པོ་ཡོད་རེད། ད་བལ་པོ་ནེ་ཝར་ཟེར་མཁན་རིགས་ཤིག་ད་སྡེ་བ་ལ་ནང་པའི་གནས་མང་པོ་ཡོད་འདུག་ད་ང་ཚོ་གཙོ་བོ་དེ་རྡོ་རྗེ་གདན་ལ་ཡ་ཡོང་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཞུ་ཟིན་ད་མང་ཅིག་ད་དེ་ཤ་རྡོ་རྗེ་གདན་ལ་གསུང་ཆོས་ཡོད་པ་སོང་ཙང་ད་ཁོ་ཚོ་གསུམ་རྡོ་རྗེ་གདན་ལ་འགྲོ་ཡ་མ་རེད་སོང་ཙང་ད། སོང་ཙང་དེ་ངས་རྡོ་རྗེ་གདན་གནས་མཇལ་ཁྲིད་ཡོང་བ་ཡིན་པ། ད་ང་ཡིན་པ་ཡིན་ན་རྡོ་རྗེ་གདན་འགྲོ་ཡ་རེད་པ། སང་ཉིན་གནངས་ཉིན་འགྲོ་ཡ་ཡིན། གང་མགྱོགས་འགྲོ་ཡ་ཡིན། སེམས་བྲལ་བའི་བདེ་སོང་། གྲོང་ཁྱེར་འདུ་འཛི་ཆེ་ཡང་། བློ་ཕུགས་གཏོད་ས་ལ་མི་འདུག་གྲོང་ཁྱེར་འདུ་འཛི་ཆེ་ཡང་། བློ་ཕུགས་གཏོད་ས་ལ་མི་འདུག་ཐང་དཀར་རྒོད་དང་འགྲོགས་པའི་སེམས་འདུན་གཟེབ་ལས་ཤོར། Yeso, yeso. Dora mene dole. རྒོད་དང་འགྲོགས་པའི་སེམས་འདུན་གཟེབ་ལས་ཤོར། བརྩེ་བ་ཁ་བྱང་ཆེ་ས། ཡིད་འཕྲོག་དེ་ན་ལ་ཤོར་སོང་། མཐོང་ལམ་དལ་གྱིས་བབས་སོང་། མི་སེམས་བྲེལ་བའི་དུས་སོང་། གྲོང་ཁྱེར་འདུ་འཛི་ཆེ་ཡང་། བློ་ཕུགས་གཏོད་ས་མི་འདུག་གྲོང་ཁྱེར་ལོག་གི་ལ་གྲོང་ཁྱེར། ལམ་ནི་འཇའ་ཚོན་རི་མོ། གནའ་བོའི་གྲོང་ཁྱེར་འདིར་དུ་སྒྱུ་རྩལ་གྱི་གྲོང་ཁྱེར། པ་ཊན། བལ་ཡུལ་གྱི་གནའ་བོའི་གྲོང་ཁྱེར། ད་ང་ཚོ་སྟོད་ཕྱོགས་དེ་འགྲོ་ཡིན་ད་དེ་ནང་ལོགས་ལ། ཤ་མེད་མོག་མོག་ཁུ་བ་ཡོད་པའི་ས་ཡོང་དེ། ད་ང་ཚོ་ཟ་ཁང་དེ་སྡོད་ཡོད་དེ་དང་མཉམ་དུ་དེ་ནས་འཕྲོད་བཞེས་ཤིག་བྱེད་ངེས་འགྲོ་བྱུང་། དེ་རིང་དེ་ཡོང་བའི་ཞོར་ལ་ཡང་བསམ་ཚུལ་ཁ་ཤས་ཞུ་ངེས་འགྲོ་བྱུང་། དེ་ག་རེ་ཞུས་པ་ཡིན་ན། ང་དེ་འདིའི་ཁུལ་ལ་ཡོང་བའི་ཕལ་ཆེར་ཐེངས་གསུམ་པ་བཞི་པ་ཆགས་ཡོད་ཚོད། ནས་ཐེངས་དང་པོ་གཉིས་པ་དེ་ལ་ངས་དོ་སྣང་དམིགས་བསལ་གང་ཡང་བྱུང་མྱོང་མེད། ང་སྤྲོ་འཆམ་ཚུལ་དུ་ཡོང་བ་ཡིན་པ། དེ་ནས་དེ་ནས་ཐེངས་མཐའ་མ་དེ་ག་དུས་ཟེར་ན་ད། ང་ན་ནིང་རེད། ཕྲུ་གུ་དེ་ཚོ་ཡ་རྒྱལ་སར་ཁྲིད་ཡོང་དེ་དུས་སྐབས་སུ་ཡ། དེ་ནས་ངས་དེ་ཡོན་ལ་ཏོག་ཙམ་ག་ཚོད་རེད། ཞིབ་ཕྲའི་ངོས་ནས་དེ་ལྟ་ཡ་བྱུང་སོང་། དོ་སྣང་བྱུང་སོང་། ཨ་ནི་ཕྱིས་སུ་ཡང་བསྐྱར་དེ་ནས་དེ་སྒང་ལ་ཡ་དོ་སྣང་བྱས་ཡོང་དུས་སྐབས་སུ་ལ་ག་རེ་སོ་སོ་ལ་བློ་སྐྱེད་འདྲ་མི་འདུག་ག་རེ་བྱུང་སོང་ཟེར་བ་ཡིན་ན། ད་ང་རང་ཚོ་དེ་ངས་ཅིག་ཞུ་རྒྱུ་བྱུང་ལེ་ཚན་གཅིག་ནང་ལོགས་ལ་ཡ། ད་ང་རང་ཚོའི་བོད་ཀྱི་རིག་གནས་ཟེར་དེ་མང་པོ་ཅིག་རིག་གནས་མང་པོ་ཅིག་ག་རེ་ཟེར་ན་ད་ཕྱི་ལོགས་ནས་ཚུར་ནང་འདྲེན་བྱས་པ་ཡོད་རེད་པ། ཅེས་བྱ་བ་མང་པོ་ཡོད། དཔེ་ཆ་བཞག་པ་ཡིན་ན་ང་ཚོའི་བོད་ཀྱི་གོས་ལོག་འདྲ་བོ་ཆ་མཚོན་པ་ཡིན་ན་སོག་ཡུལ་ནས་དཔེ་བླངས་པ། དེ་ནས་ང་ཚོ་ཟས་ཡིན་པ་ཡིན་ན་རྒྱ་ནག་ནས་དཔེ་བླངས་པ། ཆོས་ཡིན་པ་ཡིན་ན་རྒྱ་གར་ནས་དཔེ་བླངས་པ། ད་ནང་བཞིན་སྒྱུ་རྩལ་གྱི་རིགས་ད་མང་ཆེ་བ་ད་གོས་ལ་སོགས་པ་དེ་གས་དེ་འདྲ་བོ་ཆ་མཚོན་པ་ཡིན་ན་བལ་ཡུལ་ནས་བླངས་པ། ད་སྒྱུ་རྩལ་གྱི་རིག་གནས་ཆ་དེ་མང་ཆེ་བ་ག་ཟེར་ན་བལ་ཡུལ་ནས་དུ་དཔེ་བླངས་བཞག་པ་རེད། སོང་ཙང་དེ་རིང་ང་དེ་བལ་ཡུལ་གྱི་གནའ་བོའི་གྲོང་ཁྱེར་ལ་སླེབས་བྱས་ག་རེ་ག་ཚོད་ག་རེ་ཤེས་རྟོགས་བྱུང་ཟེར་བ་ཡིན་ན། ད་ང་རང་ཚོ་དུས་རྒྱུན་འདི་ནས་ང་རང་ཚོ་བེད་སྤྱོད་བྱས་བསྡད་པ་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་དེ་ང་རང་ཚོ་བོད་པའི་ཐུན་མོང་མ་ཡིན་པ་ཡིན་བསམ་པའི་བསམ་བློ་ཞིག་འཁོར་གྱི་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་བཀྲ་ཤིས་རྟགས་བརྒྱད་འདྲ་བོ་ཆ་མཚོན་པ་ཡིན་ན། བཀྲ་ཤིས་རྟགས་བརྒྱད་ཀྱི་ད་བརྐོས་ཡིན་ནའི་རི་མོ་མང་ཤོས་དེ་ས་ཁུལ་འདི་ལ་མཐོང་ཡ་ཡོད་རེད། ད་རྒྱལ་སྒོ་ཡོད་ཚད་ལ་ཡ་ཕལ་ཆེར་བཀྲ་ཤིས་རྟགས་བརྒྱད་མེད་པ་ཕལ་ཆེར་ཡོད་མ་རེད། སྡེ་བ་ལ་མང་ཆེ་བ་ཡོད་པ་རེད། ད་ང་རང་ཚོ་བོད་ལ་ཡིན་པ་ཡིན་ན་བཀྲ་ཤིས་རྟགས་བརྒྱད་དེ་ད་མང་ཆེ་བ་ག་པར་མཐོང་ཡ་ཡོད་ལབ་པ་ཡིན་ན། ད་སྒོ་ཡོལ་བ་བྱས། དེ་ནས་བཞིན་ད་དགོན་པའི་ནང་ལ་ཕྱིན་པ་ཡིན་ན་དེ་མཐོང་ཡ་ཡོད་རེད་པ། ད་དེའི་ཁུལ་འདྲ་བོ་ཆ་མཚོན་ན་ད་རྒྱལ་སྒོ་ཆེ་བ་ཡིན་པ་རེད། དེ་ནས་ད་མི་ཚང་སོ་སོ་སྒེར་གྱི་སྒོ་ཡོད་རེད་པ། སྒོ་རང་ལ་འདུག་བྱས་བཀྲ་ཤིས་རྟགས་བརྒྱད་བརྐོས་རྒྱག་ཤག་དེ་འདྲའི་མང་པོ་ཡོད་རེད། དེ་ནས་གཅིག་དོ་སྣང་གཅིག་ག་རེ་བྱུང་ཟེར་ན། ད་གཅིག་ནས་ང་རང་ཚོའི་ཆོས་དེ་རྒྱ་གར་ནས་བྱུང་བ་རེད་དེ། ནས་ད་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་དེ་ངས་རྒྱ་གར་ལ་ངས་ཕལ་ཆེར་ཞེ་དྲག་མཇལ་མ་བྱུང་། བཀྲ་ཤིས་རྟགས་བརྒྱད་དེ། བཀྲ་ཤིས་རྟགས་བརྒྱད་ཀྱི་རི་མོའི་དེ་བེད་སྤྱོད་ཆེ་ཤོས་དེ་བལ་ཡུལ་ལ་རེད་ཤག་ད་རྒྱ་གར་འདྲ་བོ་ཆ་མཚོན་ད་རྡོ་བརྐོས་ཨ་ཇན་ཏ་ཨེ་ལོ་ར། དེ་ནས་བཞིན་ད་རྡོ་རྗེ་གདན་ཕྱོགས་ལ། རྡོ་རྗེ་གདན་གང་ནས་བྱུང་བ་ན་དེའི་ཕྱོགས་ལ་བལྟས་པ་ཡིན་ན་བཀྲ་ཤིས་རྟགས་བརྒྱད་དེ་མཐོང་ཡ་མཐོང་དཀོན་པོ་ཡོད་རེད། ད་བལ་ཡུལ་འདྲ་བོ་ཆ་མཚོན་བཀྲ་ཤིས་རྟགས་བརྒྱད་རི་མོ་དེ། ད་དེ་བཀྲ་ཤིས་རྟགས་བརྒྱད་དེ་གཙོ་བོ་དེ་ད་སངས་རྒྱས་ཀྱི་དཔེ་བྱད་བཟང་པོ་དང་མཚན་གྱི་ད་80་དེའི་ནང་བཀོད་ནས་མཚོན་དོན་བྱ་དགོས་རེད་བ། ད་ནས་བཞིན་དགོན་པའི་བཟོ་དབྱིབས། ད་བོད་ཀྱི་དགོན་པའི་བཟོ་དབྱིབས་མང་ཆེ་བ་ད་བལ་ཡུལ་ནས་དཔེ་བླངས་བཞག་པ་རེད། ཐོག་རྒྱ་ཕིབས་ཡིན་ནའི་ད་རྒྱ་ཕིབས་རེད། ད་ནས་བཞིན་དགོན་པའི་ད་ཏོག་རེད། བུམ་པ་དེ་གས་ཚང་མ་བལ་ཡུལ་ནས་དཔེ་བླངས་པ་རང་རེད། ད་དེ་ནས་བཞིན་ད་ག་རེ་ཡོད་རེད་ཟེར་བ་ཡིན་ན། ད་གལ་སྲིད་ཁྱོད་རང་སྒྱུ་རྩལ་བ་རེ་ཞིག་ཡིན་པ་ཡིན་ན། ལྷག་པར་དུ་ཡ་བརྐོས་དང་ད་ལྡེབས་རིས་དང་དེ་ཚོ་ཅིག་སྒྱུ་རྩལ་བ་ཅིག་ཡིན་པ་ཡིན་ན། ད་དེའི་ཁུལ་ལ་སྒྱུ་རྩལ་གྱི་སློབ་སྦྱོང་བྱེད་ས་ཡག་པོ་ཞེ་པོ་ཅིག་རེད། རིག་གནས་ཀྱི་ལྟེ་བ་ཅིག་ཆགས་ཡོད་རེད། ད་ནང་བཞིན་དེའི་ཁུལ་ལ་ད་བོད་ལ་ཡིན་པ་ཡིན་ན་ད་སངས་རྒྱས་ཀྱི་སྐུ་འདྲ་བཞེངས་མཁན། སངས་རྒྱས་སྐུ་འདྲ་བཞེངས་མཁན་ད་འདི་ཁུལ་གྱི་མི་རིགས་རེད། ད་བལ་པོ་ཟེར་གྱི་རེད། ནེ་ཝར་ཟེར་གྱི་རེད། བོད་ལ་ཡིན་པ་ཡིན་ན་སྔ་མ་ད་བོད་ནང་ལ་ཡོད་པའི་ད་སྐུ་འདྲ་མང་ཆེ་བ་བཟོ་མཁན་དེ་གས་དེ་རེད་འདུག་ག་བལ་པོ་ནེ་ཝར་རེད་འདུག་ག་ད་དེ་ལ་ཡོད། ད་ནང་བཞིན་ཡི་གེ་གི་ཐོག་ནས་ཆ་མཚོན་པ་ཡིན་ན་ད་ལཉྫ་ཡི་གེ། ནེ་ཝ་རི་དེ་ཚོ་གི་ལཉྫ་ཡི་གེ་བེད་སྤྱོད་གཏང་གི་ཡོད་རེད། ལཉྫ་ཡི་གེ་ཡིན་པ་ཡིན་ན་ད་དུང་ཡིན་པ་ཡིན་ན་དེའི་ཁུལ་ལ་བེད་སྤྱོད་གཏང་གི་ཡོད་རེད། ད་དེའི་ཁུལ་ལ་ཡ་ད་ཤཱཀྱའི་རིགས་མང་བ་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་སྔ་མ་ཤཱཀྱའི་རིགས་རེད་བ། ལྷག་པར་དུ་ཡ་སྒྱུ་རྩལ་གྱི་ཐོག་ལ་ཐུགས་དང་དོ་སྣང་གནང་མཁན་ཡིན་པ་ཡིན་ན་དེའི་ཁུལ་ལ་ཕེབས་བྱས། དེ་ནས་སྒྱུ་རྩལ་གྱི་ཐོག་ལ་ཡ་ཏོག་ཙམ་ཉམས་ཞིབ་གནང་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད་བསམ་གི་ཡོད། ད་ང་རང་ལ་ཚོར་བ་དེ་འདྲས་བྱུང་། དེ་ནས་ད་ནང་བཞིན་གནའ་རྫས་ཁང་ལ་ཕྱིན་པ་ཡིན་ན་དེ་ནང་ནས་ད་ནང་པའི་སྐུ་དང་དེ་ཚོ་ཡིན་པ་རེད། ད་ནང་བཞིན་བོད་ཀྱི་ད་སྔ་མ་བོད་ས་མ་ཤོར་གོང་ནས་དེ་ནས་ད་ཅིག་ང་ཚོ་བོད་རིགས་བོད་པ་དེ་གའི་སྡེ་བ་ལ་ཡོང་བྱས། དེ་ནས་ཚོང་རྒྱག་ཡ་ད་དེ་འདྲས་ཀྱི་དཔེ་རིས་དེ་ཚོ་ཡོད་རེད། དེ་ནང་ལོགས་ལ་མཇལ་ཡ་རག་གི་རེད། སོང་ཙང་རྗེས་མ་ནས་གལ་སྲིད་བལ་ཡུལ་ལ་ཕེབས་པ་ཡིན་ན། བལ་ཡུལ་གྱི་ད་སྒྱུ་རྩལ་གནའ་བོའི་གྲོང་ཁྱེར་འདི་ཕེབས་པ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། འོ་འདུག་སེ་ཡིན། ད་སེམས་ཚོར་མདོར་ཙམ་ཞུས་པ་ཡིན་འདུག་ད་བཤད་ཡ་མང་དྲགས་མི་སྲིད། དེ་ལ་མཉམ་པོ་གནང་གོ། ཁྱོད་ག་རེ་ང་ཡིན། ཤ་འདེམས་གི་དང་ཤ་སེམས། ང་དེ་མོག་ཐུག་དེ་དམིགས་བསལ་མི་འདྲ་བ་ཡོད་རེད། ད་བོད་ཡུལ་ལ་མོག་ཐུག་འདྲ་ཞིག་མི་འདྲ། ཡིན་རྒྱུ་མོག་མོག་རེད། ད་དེ་ཁུ་བ་ཡོད་པའི་མོག་མོག་ཁུ་ཆེན་མོག་མོག་རེད། ད་ང་ཚོ་ཁ་ལག་ཟས་ཚར། ད་གནའ་བོའི་གྲོང་ཁྱེར་འདུག་ཉོ་ག་འགྲོ་ཡིན་འདུག་དེ་ལཉྫ་ཡི་གེ། གནའ་བོའི་གྲོང་ཁྱེར་དེ་ནས་འགོ་བཙུགས་ད། ནམ་མཁའ་ཡི་ལུས་ལ་སྔོ་བའི་རི་རྩེ་དེ་ནས་ཡོང་བ། ཁང་བརྩེགས་བྲག་ལས་མཐོ་བའི་གྲོང་ཁྱེར་འདི་ནས་ལ་ལུས་སོང་། ཁང་བརྩེགས་བྲག་ལས་མཐོ་བའི་གྲོང་ཁྱེར་ མཐོང་ལམ་རྡུལ་གྱི་རླབས་བཀབ་སོང་། མི་སེམས་བྲེལ་བས་དེད་སོང་། གྲོང་ཁྱེར་འདུ་འཛི་ཆེ་ཡང་། བློ་ཕུགས་གཏོད་ས་ལ་མི་འདུག་གྲོང་ཁྱེར་འདུ་འཛི་ཆེ་ཡང་། བློ་ཕུགས་གཏོད་ས་ལ་མི་འདུག་ཨོ་ལྷན་རྒྱས། ད་ང་ཚོ་དེ་པ་ཊན་གྱི་དེ་ལ་སླེབས་རེད། དེ་ཉིན་མོ་ཞིག་ཉི་མ་ཚ་བ་ཨེ་འདྲ་ཞིག་རག་སོང་། དེ་ནས་མ་ཆུ་ཆུ་སྐྱུག་དེ་པར་རྒྱག་དེ་ད་དེ་ལ། ལྟད་མོ་འདུག་ཨེ་ལ་ད། ལྟད་མོ་ཆེན་པོ་འདུག་ཨེ་ལ་ད། ལ་ད། ལྟད་མོ་འདུག་ཨེ། ལྟད་མོ་ཆེན་པོ་འདུག་ཨེ་ལ་ད། ལྟད་མོ་ཆེན་པོ་འདུག་ཨེ། ལྟད་མོ་ཆེན་པོ་འདུག་འདུག་ལ། ད་ང་ཚོ་སུ་སུ་རེད། ང་ཚོ་ཤུལ་ལས་དོ། ཁྲུས་མེད་ད་ང་། ཁྲུས་མེད། སྒོ་ནས་འདུག་ད། ང་སང་ལོག་འགྲོ་གི་མ་རེད་ཡང་དེ་རིང་། དཀར་སྒོ་དང་འགྲོགས་པའི་སེམས་འདི་གཟེབ་ལས་ཤོར་སོང་། བརྩེ་བ་ཁ་བྱང་ཆེ་ས། ཡུལ་གྲུ་དེ་ན་ལ་ཤོར་སོང་། ཐང་དཀར་སྒོ་དང་འགྲོགས་པའི་སེམས་འདི་གཟེབ་ལས་ཤོར་སོང་། བརྩེ་བ་ཁ་བྱང་ཆེ་ས། ཡུལ་གྲུ་དེ་ན་ལ་ཤོར་སོང་། མཐོང་ལམ་རྡུལ་གྱིས་བཀབ་སོང་། མི་སེམས་བྲེལ་བས་དེད་སོང་། གྲོང་ཁྱེར། ད་ཁོ་ལ་ལས་ཤི་དེ་ལོག་འགྲོ་ཡི་འདུག་ད་དེ་ཡིན་ལ་ཁོ་ར་ཚ་སོ། ཡ་མ་གྱུར་ལ་སྲང་ལམ་བརྒྱུད་ཁང་པ་འདྲ་བོ་འདྲ་བོ་སྒོ་མཐོང་གི་འདུག་ག་བ་ལས་སླེབས་དགོས་ཚོད་འདུག་ད་ཁ་པར་བརྒྱུད་ཅིག་དེ་ནས་ཁོ་ལ་ཞིག་ལ་ད་འགྲོ་དུས་ཡོད་དང་། ཤི་ལོ། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་སྐད་ཕ་སྐད་ཤེས་ན་ངོ་ཚ་ཡིན།